བཀྲ་ཤིས་བདེ་ལེགས། རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཡ་ཐོག་མ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ང་དེ་རིང་འདི་ཡ་སྤང་ལྗོངས་ཅིག་ལ་ཡ་འདུག་སླེབས་བསྡད་ཡོད། སོང་ཙང་དེ་སླེབས་ཞོར་དུ་རྒྱ་གར་གྱི་མཁས་པ། རྩོམ་པ་པོ་སྙན་ངག་མཁན། ལྷག་པར་དུ་སྙན་ངག་མཁན་དཔེ་འཛམ་གླིང་ནང་ལོགས་ལ་ཡོངས་སུ་གྲགས་པའི་སྙན་ངག་མཁན་ར་བིན་དྲ་ནཱཐ་ཊ་གོར་ཁོང་གིས་མཛད་པའི་ད་ལྟ་སྙན་ངག་ཕི་རི་ཌམ། རང་དབང་ཟེར་ཡ་དེ་ད་ངས་དེ་ཡ་མགྱོགས་པོ་ཅིག་ཀློག་བྱས། དེ་ཚིག་འགྲེལ་དང་དོན་འགྲེལ་གང་བསྡུས་བསྡུས་ཅིག་ཞུ་ཡ་འབད་བརྩོན་ཞུ་གི་ཡིན། རྩ་བའི་ར་བིན་དྲ་ནཱཐ་ཊ་གོར་ཆ་མཚོན་པ་ཡིན་ན་1861 ཕྱི་ཟླ་5པའི་གི་ཚེས་7ལ་ཡ་སྐུ་འཁྲུངས་པ་བྱས། དེ་ནས་ཡ་ཐ་མ་དགོངས་པ་རྫོགས་ཡ་དེ་1941 ཕྱི་ཟླ་8པའི་གི་ཚེས་7ལ་ཡ་དགོངས་པ་རྫོགས་ཤག་ཨ་ནི་ཁོང་བཞུགས་པའི་སྐབས་ལ་ཡ་ཞལ་བཞུགས་པའི་སྐབས་ལ་ཡ་རྒྱ་གར་འདི་དབྱིན་ཇི་གི་མངའ་འོག་ད་ལྟའི་ཆ་ལ་ཡ་ཨིང་ལེནཌ་བྷི་རི་ཊིཤ་གི་མངའ་འོག་ལ་ཡ་ཚུད་བསྡད་ཡོད་རེད། སོང་ཙང་ཁོང་གིས་མཛད་པའི་གི་ད་ཅིག་གི་སྙན་ངག་མང་པོ་ཅིག་དང་རྩོམ་མང་པོ་ཅིག་ནི་དཔེ་རང་དབང་གི་འཐབ་རྩོད་དང་། རྒྱ་གར་གྱི་མི་མང་རྣམ་པ་ལ་ཡ་ཅིག་གི་སེམས་ཤུགས་འཕར་བཅུག་པའི་གི་སྙན་ངག་མང་པོ་ཅིག་ཡོད་རེད། ད་ཁོང་གིས་མཛད་པའི་སྙན་ངག་གི་ཏཱན་ཇ་ལི་དང་ད་སྙན་ངག་གཞན་ཡང་མང་པོ་ཅིག་ལ་བརྟེན་ནས་འཛམ་གླིང་ནང་ལོགས་ལ་ཡ་སྙན་གྲགས་ཆེ་བའི་གི་ནོ་བེལ་གཟེངས་རྟགས། རྩོམ་རིག་ཐོག་ལ་ཡ་ནོ་བེལ་གཟེངས་རྟགས་ཐོབ་མྱོང་ཡོད་རེད་ལ་ཡ། ཨ་ནི་ཅིག་སྐབས་དེ་དུས་ཀྱི་ཨེ་ཤི་ཡའི་ནང་ལོགས་ནས་ཨ་ནི་ནོ་བེལ་གཟེངས་རྟགས་རྩོམ་རིག་ཐོག་ལ་ཡ་ཐོབ་མཁན་གྱི་ཅིག་གང་ཅིག་མི་སྣ་དང་ཤོས་ཅིག་ཆགས་བསྡད་ཡོད་རེད། སོང་ཙང་ད་ལྟའི་ཆ་ལ་ཡིན་ནའི་ཡང་རྒྱ་གར་གྱི་རྒྱལ་གླུ། རྒྱལ་ཁབ་ཀྱི་རྒྱལ་གླུ་འདི་ཁོང་གིས་མཛད་པ་དེ་རེད། ཁོང་གིས་མཛད་བཞག་པ་ཅིག་རེད། སོང་ཙང་ད་འདིའི་ཐོག་ལ་ཡང་ངས་དམིགས་བསལ་ཞིབ་ཕྲ་ཞུ་མ་དགོས་པ་བྱས། ཁོང་གིས་ད་ལྟ་བརྩམས་པའི་སྙན་ངག་ཕི་རི་ཌམ་དེ་ངས་གང་མགྱོགས་མགྱོགས་ཤིག་ཀློག་ཨ་ནི་དེ་ཡང་ཚིག་འགྲེལ་དང་དོན་འགྲེལ་གང་བསྡུས་བསྡུས་ཅིག་ཞུ་ཡ་འབད་བརྩོན་ཞུ་གི་ཡིན། Freedom. Freedom from fear is the freedom I claim for you, my motherland. Freedom from the burden of the ages bending your head, breaking your back, blinding your eyes to the beckoning call of the future. Freedom from the shackles of slumber, wherewith you fasten yourself in night stillness, mistrusting the star that speaks of truth's adventurous paths. Freedom from the anarchy of destiny, whole sails are weakly yielded to the blind, uncertain winds, and the helm to a hand ever rigid and cold as death. Freedom from the insult of dwelling in a puppet's world where movements are started through brainless wires, repeated through mindless habits, where figures wait with patience and obedience for the master of show to be stirred into a mimicry of life. སོང་ཙང་ད་ལྟ་ཕི་རི་ཌམ་ཟེར་ཡ་ད་རྩ་བའི་སྙན་ངག་ནང་ལོགས་ལ་ཡ་དབྱིན་ཇི་སྙན་ངག་ནང་ལ་ཡ་ད་མ་གཞི་སྙན་ངག་མང་ཆེ་འཛམ་གླིང་སྙན་ངག་ག་འདྲ་ཅིག་མིན་ནའི་ཁོ་རིགས་མཐུན་པ་མང་པོ་ཅིག་ཡོད་རེད། སྙན་ངག་ནང་ལོགས་ལ་ཡ་ཅིག་ག་རེ་ཞུ་དགོས་རེད། ད་དཔེ་རྒྱན་དང་གཟུགས་རྒྱན། དབྱིན་ཇི་ནང་ལ་ཡིན་ན་metaphor, simile and metaphor ཟེར་ཡ་ཡོད་རེད་བ། ཨ་ནི་དེ་དང་མཉམ་པོ་ཡ་ཨེ་ལི་ཊི་རེ་ཤན་ཟེར་དུས་ཙང་ནི་སྒྲ་ཚིག་གཅིག་ནས་ཡ་ཡི་གེ་གཅིག་ནས་ཐོན་པའི་གི་ཨ་ནི་ཚིག་མང་པོ་ཅིག་དེ་གི་ཨ་ནི་སྒྲ་དེ་གི་དེ་མཚུངས་པ་ཡོང་གི་རེད་བ། གཙོ་བོ་གཅིག་གི་དེ་ལ་ཡ་ནན་ཏན་བྱས་ནས་སྟོན་ཡག་གི་གཙོ་བོ་རེད། སོང་ཙང་ཨེ་ལི་ཊི་རེ་ཤན་འདི་ནང་ལོགས་ལ་ཡ་ཚིག་གཅིག་ནས་མ་རེད། ཡི་གེ་གཅིག་ནས་ཐོན་པའི་གི་ཚིག་མང་པོ་ཅིག་ཡོད། དཔེར་ན། Freedom from fear is the freedom ཟེར་གི་འདུག་བ། Freedom ཟེར་ཡ་ཚིག་གཅིག་F ནས་ཐོན་པ་རེད་བ། ཡི་གེ་དེ་ནས་from བྱས། དེ་ནས་fear is the freedom ཟེར་གི་འདུག་བ། དེ་ནས་གཤམ་ལ་ཡ་ད་དུང་གཅིག་གི burden of freedom from the burden of the ages བ་ནས་ཐོན་གི་འདུག་བ། ཨ་ནི་གཅིག་གི་ bending your head, breaking your back, blinding your eyes བ་བ་བ་ནས་མང་པོ་ཐོན་ཡོང་གི་འདུག་བ། དེ་ཚོ་ལ་ཨེ་ལི་ཊི་རེ་ཤན་ཟེར་གི་རེད། དབྱིན་ཇི་ནང་ལོགས་ལ་ཡ། དེ་ངས་ཞོར་འཕྲོས་བྱས། དེ་འདྲ་ཡིན་དུས་གང་ལྟར་འདི་ནང་ལོགས་ལ་ཡ་ཕི་རི་ཌམ་རང་དབང་དེ་ག་ནས་གོ་གི་འདུག་ཟེར་བྱས་དོན་ཚན་ལྔ་རུ་གསུངས་ཡོད་རེད། དེ་ནང་ལ་གཙོ་ཆེ་ཤོས་དེ་ད་ཁོང་གིས་འདི་ནང་ལོགས་ལ་ཡ་དཔེ་མང་པོ་ཅིག་སྦྱར་ཡོད་རེད། ད་མ་དར་ལེནཌ་ཟེར་ནའི་འདྲ། ཕ་ཡུལ། ད་ང་ཚོ་ནམ་རྒྱུན་ཡོངས་གྲགས་ལ་ཕ་ཡུལ་ཟེར་གི་རེད་བ། ད་མ་ཡུལ་ཟེར་ནའི་འདྲ། ཕ་ཡུལ་ཟེར་ནའི་འདྲ། རྒྱ་གར་རྒྱལ་ཁབ་དེ་ལ་གོ་དགོས་རེད་བ། ད་དེ་ཡར་དོན་ཚན་ལྔ་རུ་ཅིག་ནས་ཐར་དགོས་ཀྱི་འདུག་ཟེར་བྱས་ཁོང་གིས་དེ་ཡང་གསུངས་ཡོད་རེད། གཙོ་ཆེ་ཤོས་དེ་གོང་དུ་ཞུས་པ་ནང་བཞིན་freedom from fear། ཅིག་འཇིགས་སྣང་དང་སེམས་ནང་ལ་ཡོད་པའི་འཇིགས་སྣང་དང་ཞེད་སྣང་དང་སྐྲག་སྣང་དེ་ནས་ཐར་དགོས་ཡ་དེ་ཨ་ནི་ཅིག་གི་རང་དབང་ངོ་མ་དེ་རེད་ད། རང་དབང་དེ་ལ་ཟེར་གི་རེད་ད་ཟེར་བྱས་ངས་ཀྱིས་ཁྱེད་རང་ལ་ཡ་ད་ལྟ་མ་དར་ལེནཌ་མ་ཡུལ་དང་ཕ་ཡུལ་ཁྱེད་རང་ལ་ཡ་ཞུ་གི་ཡོད་ཟེར་བྱས་ཁོང་གསུང་གི་འདུག་བ། གཉིས་པ་དེ་ལ་ཡ། དོན་ཚན་གཉིས་པ་དེ་ལ་ཡ་freedom from the burden of ages རེད་བ། ད་དབྱིན་ཇིའི་སྐབས་དེ་སྐབས་དེ་དུས་རྒྱ་གར་དེ་དབྱིན་ཇི་གི་ལུང་པའི་འོག་ལ་ཡ་ལོ་མང་པོ་ཅིག་ལ་ཡ་ཨ་ཅིག་གཉའ་གནོན་འོག་ལ་ཚུད་འདུག་དེ་ནས་ཐར་དགོས་ཀྱི་འདུག་དེ་ལ་བརྟེན་ནས་ལོ་མང་པོ་ཅིག་གི་འོག་ལ་ཚུད་ལ་བརྟེན་ནས་ཨ་ནི་རྒྱ་གར་གྱི་མི་མང་དེ་གི་དེ་ནས་མགོ་སྒུར་ནས་འགྲོ་དགོས་ཡ་དང་ཅིག་གི་དེ་གི་ཨ་ནི་ཅིག་གི་བྲན་གཡོག་བཟོ་འདྲ་ཅིག་དབྱིན་ཇི་གི་བྲན་གཡོག་འོག་ལ་ཚུད་དུས་ཙང་ནས་ཨ་ནི་ཅིག་རྒྱབ་ཀྱི་རུས་ཁོག་དེ་གི་དེ་མི་ནས་ཆག་པའི་བཟོ་འདྲ་ཆགས་པ་རེད་བ། ཆགས་པ་དང་ད་ག་ནང་བཞིན་ཅིག་གི་མ་འོངས་པའི་མདུན་ལམ་ཅིག་གི་ཡག་པོ་ཅིག་མཐོང་ཐུབ་ཡ་ལ་ཡ་མིག་ལོང་བ་ནང་བཞིན་གྱུར་བསྡད་ཡ་དེ་གས་ཡོངས་སུ་རྫོགས་པ་ནི་ཐར་དགོས་འདུག་ཟེར་ཡ་དེ་གཉིས་པ་རུ་རེད། གསུམ་པ་དེ་ལ་ཡ་ཅིག་གི་རྒྱ་གར་གྱི་མི་མང་དེ་གས་དེ་གཉིད་ནས་ཡ་ཐར་དགོས་འདུག་ཟེར་ཡ་དོན་དག་རེད། གཉིས་ནས་ཡ་ད་རྦད་ཅིག་གི་ད་རྒྱ་གར་གྱི་མི་མང་དེ་གི་དེ་ལོ་མང་པོ་ཅིག་རིང་ནས་ཡ་ཨ་ནི་དབྱིན་ཇི་གི་ཅིག་བཙན་གནོན་དང་དྲག་གནོན་དེ་གི་འོག་ཚུད་དུས་ཙང་ནས་རྒྱ་གར་མི་མང་དེ་གི་མང་ཆེ་ད་རིགས་གཅིག་གི་འཐབ་རྩོད་པ་མང་པོ་བྱུང་ཡོད་རེད། དེ་ནི་རིགས་མང་ཆེ་བ་ཅིག་ཅིག་གི་ག་རེ་ཟེར་དགོས་རེད། ད་དེ་ཡང་གཉིད་ནང་ལ་ཚུད་པ་ནང་བཞིན་ཅིག་ལྷག་བསྡད་པ་རེད་བ། དེ་འདྲ་ཡིན་དུས་ཙང་ནས་གཉིད་ཀྱི་ཐག་པ་དེ་ནས་ཐག་དགོས་ཀྱི་འདུག་གང་ཡིན་ཞུས་པ་ན། དེ་འདྲའི་གི་ཨ་ནི་ཁ་ཁུ་སིམ་པོའི་གི་མཚན་མོ་དེ་ལ་ཡ་ཨ་ནི་རྒྱ་གར་རྒྱལ་ཁབ་དེ་སོ་སོ་ཅིག་དེ་ལ་ཡ་བསྡམས་པ་ནང་བཞིན་ཅིག་ནི་ཚུད་ལྷག་ཨ་ནི་ད་ག་ནང་བཞིན་ཅིག་གི་ཨ་ནི་མཚན་མོའི་གི་ནམ་མཁའ་ལ་ཡ་སྐར་མ་མང་པོ་ཅིག་ཡོད། ཅིག་གི་སྐར་མའི་གི་བརྡ་ག་རེ་སྤྲད་ཀྱི་ཡོད་རེད་ཟེར་བ་ན། ཅིག་གི་མ་འོངས་པའི་མདུན་ལམ་ཡག་པོ་ཅིག་ཡོང་ཡག་གི་ལམ་ཅིག་སྟོན་གྱི་ཡོད་རེད་དེ། དེ་ལ་ཡ་ཡིད་ཆེས་བྱེད་ཐུབ་ཀྱི་ཡོད་མ་རེད། རེད་བ། དེ་གའི་ཡོངས་སུ་རྫོགས་པ་ནི་ཐར་དགོས་ཀྱི་འདུག་ཟེར་ཡག་གི་དོན་དག་ཞུ་གི་ཡོད་རེད། གཙོ་ཆེ་ཤོས་ཅིག་གི་ད་སྐར་མ་འདི་དཔེ་ག་ལ་སྦྱར་དགོས་རེད་ཟེར་ན། སྐབས་དེ་དུས་རྒྱ་གར་ནང་ལ་ཡ་མ་ཧཱ་ཏྨ་གྷན་དྷི། བདག་ཉིད་ཆེན་པོ་གྷན་དྷི་དང་། དེ་དང་དེ་མཚུངས་ཀྱི་ཨ་ནི་ཅིག་ལྷག་བསམ་དང་ཤེས་འཇོན་གཉིས་ལྡན་གྱི་ཨ་ནི་འཐབ་རྩོད་པ་མང་པོ་བྱུང་བ་རེད་བ། རང་བཙན་འཐབ་རྩོད་པ་མང་པོ་བྱུང་བ་རེད་བ། ཁོང་རྣམ་པས་ཀྱི་ད་རྒྱ་གར་མི་མང་སྤྱི་ལ་ཡ་ཨ་ནི་ཅིག་གི་ག་རེ་ཞུ་དགོས་རེད། ལམ་མང་པོ་ཅིག་བཏོན་ཡོད་རེད། དེ་ནི་ཡང་རྒྱ་གར་མི་མང་ཡང་ཅིག་མང་ཆེ་བ་ཅིག་གི་རིགས་གཅིག་གིས་དེ་ལ་ཡིད་ཆེས་མ་གནང་བ་བྱས། ཨ་ནི་ཅིག་གི་ག་རེ་ཟེར་དགོས་རེད། ཅིག་ཆོས་ལུགས་འཐེན་འཁྱེར་དང་ད་ག་ནང་བཞིན་ཅིག་གི་གོམས་གཤིས་ངན་པ་ཅིག་ཡོང་གི་རེད་བ། དཔེར་ན་སྐབས་དེ་དུས་སྐབས་དེའི་སྐབས་ལ་ཡ་ཅིག་གི་སྤུ་གུ་ཆུང་ཆུང་ནས་ཆང་ས་རྒྱག་ཡ་དང་ད་ག་ནང་བཞིན་ཅིག་རིགས་མཐོ་དམན་དབྱེ་འབྱེད་བྱེད་ཡ་དང་དེ་གས་དེ་ལ་ཡ་རྒྱ་གར་ནང་ལོགས་ཤུགས་ཆེན་པོ་ཅིག་ཡོད་པ་རེད་བ། འོ་དེ་གས་ལ་ཡ་ཅིག་མགོ་ར་ཞིག་འཁོར། ཨ་ནི་ཅིག་གི་ཅིག་ག་རེ་ཟེར་དགོས་རེད། ད་མི་སྣ་གྲགས་ཅན་རྣམ་པའི་གི་འཐབ་རྩོད་པ་མང་པོ་ཅིག་གིས་ལམ་སྟོན་པ་དེ་ལ་ཡ་དམིགས་བསལ་གྱི་ཡིད་ཆེས་བྱེད་ཀྱི་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ནས་དེ་འདྲའི་གི་གཉིད་དེ་གས་དེ་མ་ཤེས་པ་དེ་ནས་ཐར་དགོས་ཀྱི་འདུག་ཟེར་ཡ་དོན་དག་རེད། ད་བཞི་པ་འདི་ནང་ལ་ཡ། ད་རྒྱ་གར་གྱི་རྒྱལ་ཁབ་འདི་གྲུ་གཟིངས་ཆེན་པོ་ཅིག་ལ་དཔེ་བཞག་བྱས། གྲུ་གཟིངས་ཆེན་པོ་འདི་ཨ་ནི་ཅིག་གི་ཅིག་སོ་སོའི་གི་མཐའ་མའི་གི་མཐར་ཐུག་ཅིག་ལ་འགྲོ་ས་འདི་ལ་ཡ་སླེབས་ཡ་ལ་གཅིག་ནས་རླུང་ལ་ཡ་བརྟེན་དགོས་རེད། གཅིག་ནས་གྲུ་གཟིངས་འདི་གི་འཁོར་ལོ་བསྐོར་མཁན་གྱི་ལག་པ་འདི་ལ་བརྟེན་དགོས་ཀྱི་ཡོད་རེད་བ། དེ་འདྲའི་གི་རླུང་འདི་སྐབས་དེ་དུས་ཀྱི་རླུང་འདི་ད་ངེས་མེད་ཞེ་པོ་ཅིག་རེད། ངེས་པ་ཁྱོན་ནས་ཡོད་མ་རེད། རླུང་འདི་ད་ཅིག་ངེས་པ་མེད་དུས་ཙང་ནས་གྲུ་གཟིངས་འདི་འགྲོ་ཐུབ་ཀྱི་མ་རེད་བ། ད་ག་ནང་བཞིན་དེ་ཙམ་མ་ཡིན་པ། རྒྱུ་དང་རྐྱེན། དེ་ནས་རྒྱུ་གཅིག་ཨ་ནི་ཅིག་ལག་པ་འཇུ་མཁན་དེ། གྲུ་གཟིངས་ཀྱི་འཁོར་ལོ་བསྐོར་མཁན་དེ། དབྱིན་ཇི་གི་མི་རིགས་དེ་གི་དེ་དཔེ་བཞག་ཡོད་རེད། དབྱིན་ཇི་གི་ཨ་ནི་ཅིག་དམག་དཔོན་དང་དེ་ཚོ་ལ་དཔེ་བཞག་ཡོད་རེད་བ། སྐབས་དེ་དུས་ཀྱི་ཨ་ནི་ཅིག་རྒྱ་གར་གྱི་རྒྱལ་ཁབ་ལ་ཡ་འཛིན་སྐྱོང་བྱེད་མཁན་དེ་ཚོ་ལ་དཔེ་བཞག་དེ་ཚོའི་གི་ལག་པ་འཇུ་མཁན་དེ་དཔེ་མི་སྲིད་ཀྱི་སྐབས་དེ་དུས་ཀྱི་དབྱིན་ཇི་གི་ཅིག་འཛིན་སྐྱོང་བྱེད་མཁན་དེ་གི་དེ་མིན་ན་དཔེ་མི་སྲིད་ཀྱི་སེམས་ནང་ལ་ཡ་དཔེ་ཅིག་སྙིང་རྗེ་མེད་པ། ཚོར་བ་མེད་པ། བསམ་ཤེས་མེད་པ་དེ་འདྲ་རེད་བ། དེ་འདྲ་ཡིན་དུས་ཙང་ནས་ད་དེའི་སྐབས་ལ་ཡ་དེ་འདྲའི་གི་གནས་སྟངས་རྒྱུ་དང་རྐྱེན་དེ་ལ་བརྟེན་ནས་རྒྱ་གར་གྱི་གྲུ་གཟིངས་ཆེན་པོ་དེ། རྒྱལ་ཁབ་ཀྱི་གྲུ་གཟིངས་ཆེན་པོ་དེ་འགྲོ་ཐུབ་ཀྱི་ཡོད་མ་རེད་བ། དེ་འདྲ་ཡིན་དུས་ཙང་ནས་དེ་འདྲའི་གི་ད་ཁྲིམས་མེད་ལུགས་མེད་ཀྱི་ཨ་ནི་ཅིག་མ་འོངས་མདུན་ལམ་གྱི་འགྲོ་ཕྱོགས་དེ་ལ་ཡ་ཨ་ནི་ཅིག་ཐར་དགོས་ཀྱི་འདུག་ཟེར་གྱི་དོན་དག་ཞུ་གི་ཡོད་རེད། བཞི་པ་དེ་ནང་ལོགས་ལ་རེད་བ། ལྔ་པ་དེ་ནང་ལ་ཡ། Freedom from the puppet's world, puppet's world ཟེར་གྱི་འདུག་བ། ཨ་ལད་པད་ཀོག་ནང་བཞིན་རྒྱ་གར་དེ་ཨ་ལད་པད་ཀོག་ལ་དཔེ་བཞག་རེད། ཨ་ལད་པད་ཀོག་དེ་ཁོ་གི་ཡ་འགུལ་སྐྱོད་གཡས་དང་གཡོན་ལ་ཡ་འགུལ་སྐྱོད་རྒྱབ་ཡ་དེ་ལག་པ་འཇུ་མཁན་ཨ་ལད་པད་ཀོག་གི་འཇུ་མཁན་གྱི་ཐག་པ་འཐེན་མཁན་དེ་གི་མི་དེ་ལ་ཡ་བརྟེན་བསྡད་ཡོད་རེད་བ། དེ་འདྲ་ཡིན་དུས་ཙང་ནས་ད་རྒྱ་མི་དེ་སུ་རེད་ཟེར་ན་དབྱིན་ཇི་ལ་དཔེ་བཞག་དགོས་རེད། དབྱིན་ཇི་དེ་གི་ཡར་འཐེན་མར་འཐེན་ལ་བརྟེན་ནས་ཨ་ལད་པད་ཀོག་དེ་རྒྱ་གར་གྱི་རྒྱལ་ཁབ་དེ་རེད་བ། རྒྱ་གར་རྒྱལ་ཁབ་ནང་ལ་ཡོད་པའི་མི་མང་དེ་གི་རེད་བ། མང་ཆེ་ཅིག་གོ་དགོས་ཀྱི་རེད་བ། དེ་ག་དེ་ཡར་གཡས་ལ་རྒྱུགས་ཟེར་ན་གཡས་ལ་འགྲོ་གི་རེད། གཡོན་ལ་རྒྱུགས་ཟེར་ན་གཡོན་ལ་འགྲོ་གི་རེད། དེ་འདྲ་ཡིན་དུས་ཙང་ནས་སོ་སོའི་ངོས་ནས་ཨ་ནི་ཅིག་གི་བསམ་བློ་བཏང་བྱས་ཅིག་རྣམ་དཔྱོད་བེད་སྤྱོད་བཏང་ཟེར་ནའི་འདྲ། ལྷག་བསམ་དང་ཤེས་ཡོན་བེད་སྤྱོད་བཏང་བྱས་དངོས་སུ་ཡ་ཨ་ནི་ཅིག་ལག་ལེན་ལ་ཡ་སྐྱེལ་ཐུབ་ཀྱི་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ནས་ད་གང་ལྟར་དེ་འདྲའི་གི་ཅིག་ཉམས་དམའ་བོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། Puppet's world གི Insult of the puppet's world ཟེར་གྱི་འདུག་བ། དེ་འདྲའི་གི་ཨ་ལད་པད་ཀོག་ནང་བཞིན་གྱི་ནི་གཞན་གྱི་བྲན་གཡོག་ལ་ཡ་ཁ་ཅིག་ག་རེ་ཟེར་དགོས་རེད། རྗེས་སུ་འབྲང་ཡ་དེ་གི་ད་ཅིག་གི་ཉམས་དམའ་བོ་ཆགས་བསྡད་པ་དེ་ནས་ཡ་ཐར་དགོས་ཀྱི་འདུག་དེ་འདྲ་ཡིན་དུས་དེ་འདྲའི་གི་ཨ་ནི་ཅིག་འགུལ་སྐྱོད་རྒྱག་མཁན་དེ་གི brainless wire ཟེར་གྱི་འདུག་བ། ད་ག་ནང་བཞིན་mindless ཟེར་གྱི་འདུག་བ། དེ་ནང་ལ་དཔེ་བཞག་ཡོད་རེད། དེ་འདྲའི་བསམ་ཤེས་མེད་པ་དང་ཀླད་པ་མེད་པའི་གི་ཨ་ནི་ཅིག་གི་གཡོ་འགུལ་དེ་ལ་བརྟེན་ནས་དེ་གས་ཡོངས་སུ་རྫོགས་པ་ནས་ཐར་དགོས་ཀྱི་འདུག་དེ་འདྲ་ལ་བརྟེན་ནས་ཨ་ནི་སྐབས་དེ་དུས་ཀྱི་རྒྱ་གར་མི་མང་དེ་གས་དེ་དཔེ་ཅིག་གི་བཟོད་པ་ཆེན་པོའི་ངང་ནས་ཨ་ནི་གོང་ནས་དབྱིན་ཇི་དེ་ཚོ་གིས་ག་རེ་བཤད་པ་དེ་གས་དེ་ལ་ཡ་ཨ་ནི་ཉན་བྱས་བསྡད་ཀྱི་ཡོད་རེད་བ། དེ་འདྲ་ཡིན་དུས་ཙང་ནས་ད་ཡང་བསྐྱར་ཡང་བསྐྱར་བྱས་དེ་mimicry of lives ཡང་བསྐྱར་ཡང་བསྐྱར་བསྐྱར་ཟློས་བསྐྱར་ཟློས་བྱས་དེ་ཁོ་ཚོས་ག་རེ་བྱེད་ཀྱི་འདུག་དེ་ནང་བཞིན་བྱས་ནས་ག་རེ་བཤད་པ་དེ་དེ་ནང་བཞིན་བྱས་ནས་བྱས་བསྡད་ཡ་དེ་གི་ཨ་ནི་ཅིག་ག་རེ་ཟེར་དགོས་རེད། ད་mimicry of lives ནས་puppet's world གི་ཅིག་ཨ་ལད་པད་ཀོག་ནང་བཞིན་བྱས་ནས་ཨ་ལད་པད་ཀོག་དེ་འགུལ་སྐྱོད་རྒྱག་པ་ལ་ཡ་སྒང་གི་མི་དེ་ལ་ཡ་བརྟེན་བསྡད་ཀྱི་ཡོད་རེད། མི་དེ་སུ་རེད་ཟེར་ན་master of show ཟེར་ཡ་དེ། master དེ་སུ་རེད། ད་དཔོན་པོ་རོ་དེ་དབྱིན་ཇི་དེ་ལ་གོ་དགོས་རེད། དབྱིན་ཇིས་ག་རེ་ཅིག་ལམ་སྟོན་གྱི་འདུག་བཀའ་བཏང་གི་འདུག་དེ་ལ་ཡ་རྗེས་སུ་འབྲངས་ནས་དེ་ཡང་བསྐྱར་ཡང་བསྐྱར་བཏང་བསྡད་ཡ་དེ། དེ་གའི་གི་ད་དཔེ་ཅིག་གི་ཉམས་དམའ་བོ་ཆགས་བསྡད་ཡ་དེ་རེད་བ། དེ་གའི་ནས་ཡ་ཐར་དགོས་འདུག་ཟེར་ཡ་ད་དོན་ཚན་ལྔ་ཐོག་ནས་གསུང་གི་འདུག་བ། Freedom from fear ད་དེ་ནང་ལ་གཙོ་ཆེ་ཤོས་དེ་freedom from fear དེ་རེད་བ། འཇིགས་སྣང་དང་སྐྲག་སྣང་དེ་ནས་བྲལ་བ་ཡིན་ན་ ཨ་ནི་ཅིག་རང་དབང་ངོ་མ་འདི་རེད་ཟེར་གི་འདུག་བ། ད་འདི་འཇིགས་སྣང་འདི་གི་འདི་ཡོད་པ་ལ་བརྟེན་ནས་ད་ང་རང་ཚོ་སྤྱི་བཏང་གི་མི་ཚེ་ནང་ལོགས་ཡིན་པ་ཡིན་ན་ཡང་ལས་ཀ་ཆེ་འབྲིང་ཆུང་ཚོ་ག་འདྲ་ཅིག་ནས་བྱེད་ཐུབ་ཀྱི་ཡོད་མ་རེད་བ། ཨ་ནི་ལྷག་པར་དུ་ང་རང་ཚོ་དཔེ་ཆའི་ནང་ཆ་མཚོན་པ་ཡིན་ན་ཅིག་གཞན་སེམས་ཅན་ཐམས་ཅད་ཀྱི་དོན་དག་ལ་ཡ་ཅིག་གི་ད་བྱང་ཆུབ་སེམས་བསྐྱེད་ཟེར་ཡ་དེ་ཅིག་གི་འཇིགས་པ་དང་བྲལ་དགོས་ཀྱི་ཡོད་རེད་བ། གཙོ་བོ་ཅིག་སོ་སོའི་ཞེད་སྣང་དང་བྲལ་དགོས་ཀྱི་ཡོད་རེད་བ། སོ་སོའི་གི་བདེ་བ་དེ་ཤོར་གྱི་རེད་བསམ་བྱས་དེ་འདྲ་ཅིག་གི་ཞེད་སྣང་རུ་བརྗོད་པ་ཡིན་ན་ཨ་ནི་རྒྱ་ཆེ་བའི་སེམས་ཅན་ཐམས་ཅད་ཀྱི་དོན་དག་སྒྲུབ་ཐུབ་ཀྱི་མ་རེད་ལ་ཡ། རྒྱ་ཆེ་བའི་འཛམ་བུ་གླིང་གི་ཡོངས་རྫོགས་པའི་ཕན་ཐོགས་ཡ་གི་ལས་ཀ་ཅིག་བྱེད་ཐུབ་ཀྱི་མ་རེད་བ། སོང་ཙང་ད་གང་ལྟར་གཙོ་ཆེ་ཤོས་དེ་འཇིགས་སྣང་དང་བྲལ་དགོས་པ་དེ། འཇིགས་སྣང་དང་བྲལ་ཡ་དེ་སེམས་ནང་ལ་ཡོད་པའི་གི་དངངས་སྐྲག་ཟེར་ནའི་འདྲ་འཇིགས་སྣང་ཟེར་ནའི་འདྲ་དེ་ལས་བྲལ་བས་ན་རང་དབང་ངོ་མ་རེད་ད་ཟེར་ཡ་རེད་བ། ད་སྤྱི་ཡོངས་ཀྱི་ང་རང་ཚོའི་འཛམ་བུ་གླིང་ནང་ལོགས་དེ་རིང་ཁ་སང་ཆ་མཚོན་པ་ཡིན་ན་དཀའ་ངལ་མང་པོ་ཅིག་ཡོང་བསྡད་ཀྱི་ཡོད་རེད་བ། སེམས་ཀྱི་དཀའ་ངལ་ཟེར་ནའི་འདྲ་ལུས་དཀའ་ངལ་གཙོ་ཆེ་ཤོས་སེམས་དཀའ་ངལ་ད་ཌི་པི་རེ་ཤན་ཟེར་ཡ་ར་ཨེན་ཛའི་ཊི་ཟེར་ཡ་ལ་སོགས་པའི་གི་ད་དཔེ་ཅིག་སེམས་སྡུག་བྱེད་བསྡད་ཡ་དང་དེ་འདྲ་གི་གཙོ་ཆེ་ཤོས་དེ་གཙོ་བོ་དེ་རྒྱུ་དེ་འཇིགས་སྣང་དེ་ལ་རེད་བ། འཇིགས་སྐྲག་དེ་ཡོད་ཚར་དུས་ཙང་ནས་ཨ་ནི་དེ་ལ་བརྟེན་ནས་ཨ་ནི་ཅིག་གི་ཅིག་མ་སྐྱིད་པ་སེམས་ནང་རང་བཞིན་གྱིས་མ་སྐྱིད་པ་ཡོང་ཡ་དང་། སེམས་ནང་ལོགས་ལ་ཡ་ཨ་ནི་ཅིག་གི་ཁོ་ཚོ་བུ་སུ་དོག་པོ་ཆགས་འགྲོ་ཡ་གི་དེ་འདྲའི་གནས་སྟངས་ཡོང་བསྡད་ཡོད་རེད་བ། དེ་འདྲ་ཡིན་དུས་ཙང་ནས་ད་ཐེངས་འདི་ཡང་ངས་གང་མགྱོགས་མགྱོགས་ཅིག་གི་ཚིག་འགྲེལ་དང་ཞེ་དྲག་ཞེ་དྲག་བྱུང་མ་སོང་སྟེ་ཡིན་ནའི་ངས་དོན་འགྲེལ་ཅིག་དོན་བསྡུས་པོ་ཅིག་ངས་འདུག་ཟེར་ཞུ་ཡ་འབད་བརྩོན་ཞུས་པ་ཡིན། ཨ་ནི་ད་གཙོ་ཆེ་ཤོས་ཨ་ནི་ཅིག་ད་འཇིགས་པ་དང་བྲལ་དགོས་ཡ་དེ་རང་རེད། ད་ང་རང་ཚོ་ནང་པའི་ཆོས་ནང་ལ་ཆ་མཚོན་པ་ཡིན་ན་སྐྱབས་སུ་འགྲོ་ཡ་དེ་མིན་ན་ཡང་སངས་རྒྱས་ཆོས་དང་དགེ་འདུན་ལ་ཡ་སྐྱབས་སུ་འགྲོ་ཡ་དེ་རྒྱུ་འཇིགས་པ་ལ་བརྟེན་དགོས་ཀྱི་འདུག་བ། ཨ་ནི་དེ་ལ་བརྟེན་ནས་འཇིགས་པ་ཞེད་སྣང་དེ་ལ་ཡ་བརྟེན་ནས་ཨ་ནི་སངས་རྒྱས་དང་ཆོས་དང་དགེ་འདུན་ལ་ཡ་སྐྱབས་སུ་འགྲོ་དགོས་རེད། ཨ་ནི་དེ་འདྲའི་གི་ཨ་ནི་འཇིགས་པ་དང་སྐྲག་སྣང་འཇིགས་པ་སེམས་ནང་ལ་དངངས་སྐྲག་ད་འཛམ་བུ་གླིང་གི་འཇིགས་པ་དཀའ་ངལ་ག་རེ་ཅིག་སྡུག་བསྔལ་ག་རེ་ཅིག་ཡོད་ན་ཡང་དེ་གའི་ཚང་མ་བྲལ་ཐུབ་མཁན་དེ་སེལ་ཐུབ་མཁན་དེ་སངས་རྒྱས་ཆོས་དང་དགེ་འདུན་ལ་འདུག་བྱས་བྱས་ཨ་ནི་དེ་དད་པ་ཅིག་སྐྱེ་བ་དེ་གཉིས་འཇིགས་པ་དང་དད་པ་གཉིས་ལ་བརྟེན་ནས་ཨ་ནི་ཅིག་སྐྱབས་སུ་འགྲོ་ཡས་ཀྱི་སྐྱབས་སུ་འགྲོ་ཐུབ་ཀྱི་ཡོད་རེད། དེ་ལ་བརྟེན་ནས་ཨ་ནི་ཅིག་ནང་པ་ཟེར་ཏེ་ཆགས་འགྲོ་གི་ཡོད་རེད་བ། ད་ང་ཚོ་ཡོངས་གྲགས་ཅིག་གི་སྐྱབས་འགྲོའི་ཐོག་ནས་ཡང་ནང་པ་དང་ཕྱི་པ་ཟེར་ཅིག་དབྱེ་འབྱེད་ཤེས་ཀྱི་ཡོད་རེད་བ། ད་འདི་ངས་ཞོར་ལ་ཡ་ཞུ་ཡ་འདོད་པ་རུ་བྱུང་སོང་། སོང་ཙང་ད་ཐེངས་འདི་ཡ་ངས་གང་བསྡུས་བསྡུས་བཤད་པ་དེ་ནས་ཨ་ནི་ཅིག་ལྷན་རྒྱས་ཚང་མ་ལ་ཡ་བློ་སྐྱེད་གསར་པ་ཅིག་དང་ཕན་ཐོགས་ཡོང་ཡ་རེ་བ་ཞུ་གི་ཡོད། གཙོ་ཆེ་ཤོས་ངས་བསྡུས་བསྡུས་ཅིག་ཞུས་ཡིན་ཏེ་ཡིན་ནའི་རྣམ་པ་ལྷན་རྒྱས་ཀྱིས་ར་བིན་དྲ་ནཱཐ་ཊ་གོར་ཁོང་གིས་མཛད་པའི་སྙན་ངག་རྣམས་གཟིགས་ཐུབ་པ་ཡིན་ན་ནི་དངོས་གནས་ཅིག་སྙན་ངག་དེ་ག་དེ་སྙན་པོ་དང་གོ་བདེ་པོ་དང་སེམས་ལ་འཇུག་པོ་ཕན་ཐོགས་ཆེན་པོ་ཡོང་གི་རེད། སོང་ཙང་ངས་འདི་ནས་ཡང་ཞུ་ཡ་རུ་བྱུང་སོང་། རྣམ་པ་ལྷན་རྒྱས་ཚང་མ་ལོ་སྐུ་གཟུགས་ཐུགས་ཅག་གནང་རོགས་གནང་ཞེས་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས། ཐུགས་རྗེ་གནང་།